ཕྱི་ལོ་1800་ནང་དེ་དེ་འདྲའི་འདྲ་ཅིག་གི་ཚ་བ་བྱས་ནས་900་གི་ནང་ལོགས་ལ་མར་ཡོང་བ་ཡིན་ན། ཕྱི་ལོ་1927་8་རྩ་ནས་བཟུང་སྟེ་བེ་རི་དང་དར་རྒྱས་གཉིས་དེ་ཐོབ་ཡོང་གི་ཡོད་རེད། བེ་རི་དར་རྒྱས་གཉིས་ཐོབ་ཡོང་བའི་སྐབས་སུ་རྒྱ་མི་གིས་དེ་གོ་སྐབས་ཅིག་མཐོང་ནས་དར་རྒྱས་ཀྱི་རྒྱབ་རྩ་ཡིན་མདོག་མདོག་གི་ཐོག་ནས། དར་རྒྱས་མ་རེད་ད། བེ་རི་གི་རྒྱབ་རྩ་ཡིན་མདོག་མདོག་གི་ཐོག་ནས་ད་དར་རྒྱས་ཀྱི་ཕྱོགས་ལ་ཡ་དམག་བརྒྱབ་ཡོང་གི་ཡོད་རེད་བ། དེ་ཡིན་དུས་བོད་གཞུང་གི་ངོས་ནས་ད་དར་རྒྱས་ཀྱི་རྒྱབ་རྩ་བྱེད་ཟེར་ན་རེད། ཕྱོགས་གཅིག་ནས་བྱས་ན་ད་ཁོ་རང་གི་ས་རང་སྲུང་དགོས་རེད་བ། དེ་འདྲའི་གི་ཆེད་དུ་སྐབས་དེ་དུས་སྡེ་དགེ་ལྕང་ར་ལ་ཡོད་བསྡད་པའི་གཙང་མདའ་དཔོན་སྤྲིན་ཐང་བ་དང་། ཉག་རོང་ལ་ཡོད་བསྡད་པའི་དབུས་མདའ་དཔོན་ཤེལ་དཀར་ལུང་པ་དང་ཁེ་མེད་པ་འདི་ཚོ་གིས་གདོང་ལེན་གྱི་དམག་འཁྲུག་ཅིག་བརྒྱབ་ཡོང་དུས། ཐོག་མའི་ཆ་ལ་བོད་པ་དགའ་རབ་ཁེལ་ནས་གང་ལྟར་བོད་ཀྱི་ས་ཆ་ནས་རྒྱ་མཐར་སྐྲོད་བཏང་བའི་གི་ལོ་རྒྱུས་དེ་འདྲ་བཤད་འདུག་བྲག་མགོ་ཚུན་ཆོད་ལ་བོད་གཞུང་གི་ས་སྲུང་དམག་སྒར་བཅའ་སྡོད་བྱས་ནས་དགའ་རབ་རྫིག་པོ་བྱས་ཡོད་པའི་སྐད་ཆ་བཤད་ཡོད་ལེ་རེད། ཡིན་ན་ཡང་ཕྱི་ལོ་1931 32་དེ་འདྲའི་ལ་སླེབས་ཡོང་དུས། ཟུར་མང་རྣམ་རྒྱལ་ལྷ་རྩེ་གི་ཆོས་རྒྱུན་གྱི་རྩོད་གཞི་གི་ཐོག་ནས་སྟོད་ནས་ཞི་བའི་དམག་འཁྲུག་ཟེར་དེ་བརྒྱབ་ཡོང་བ་རེད་བ། ལངས་ཡོང་བ་རེད་བ། སྟོད་ནས་ཟེར་དེ་རྦད་དེ་བོད་སྟོད་ཕྱོགས་ལབ་གི་མེད། ད་ལྟ་ང་ཚོ་ཁམས་ལ་སྟོད་སྨད་འདྲ་བཤད་པ་ཡིན་ན་ཁམས་སྟོད་ནང་ཆེན་25་གི་ས་ཆ་ལ་ཞི་བའི་དམག་འཁྲུག་ཟེར་དེ་ལངས་ཡོང་གི་ཡོད་རེད། དམག་འཁྲུག་དེ་གི་ནང་ལོགས་ལ་ཡང་ཐོག་མའི་སྐབས་སུ་བོད་པ་ཏོག་ཙམ་ཁེལ་བའི་སྐད་ཆ་བཤད་ཡོད་ལེ་རེད། ཡིན་ན་ཡང་རིང་པོ་མ་ཐོགས་པ་ཨ་ནི་བོད་དམག་དེ་གི་ཕམ་ནས་ཕམ་ལོ་ཕམ་སྟངས་དེ་སྡུག་ཅག་ཕམ་ཡོད་ས་རེད། ཟི་ལིང་ནས་འཛིང་མཁན་གྱི་བོད་གཞུང་གི་དམག་སྒར་དེ་ཚོ་དེ་ད་དམག་སྒར་སྐད་གྲགས་ཆེ་ཤོས་དེ་ཚོ་ཡིན་ས་རེད་བ། ནམ་རྒྱུན་བོད་པ་གི་སྤོབས་པ་བྱེད་ཆོག་ཡོད་ཀྱི་དམག་སྒར་དེ་ཚོ་ཡིན་ས་རེད། ཁ་གདངས་གྲྭ་བཞི་དམག་སྒར་ཟེར་བ་འདྲ་བོ། ཆ་གདངས་མེ་སྒྱོགས་དམག་སྒར་ཟེར་བ་འདྲ་བོ། མཐའ་གདངས་མཚོ་སྒོ་བའི་དམག་སྒར་ཟེར་བ་དེ་ཚོ་དེ་ད་རྦད་དེ་ཚད་བཟུང་ས་དང་སྤོབས་པ་བྱེད་ཆོག་ཡོད་ཀྱི་དམག་སྒར་དེ་ཚོ་ཡིན་ས་རེད་བ། ད་དེ་ཚོ་དེ་ཤུགས་ཆེན་པོ་ཕམ་ཡོང་དུས་དེ་གི་གནས་ཚུལ་དེ་བྲག་མགོ་དང་ཉག་རོང་དང་དེ་ཚོ་ཕྱོགས་ཡོད་པའི་དམག་མི་དེ་ཚོས་གོ་ཡོང་དུས་ཏོག་ཙམ་ཁོ་བརྡབ་ཆུ་འདྲ་ལུས་ཀྱི་རེད་བ། རྒྱ་ཟེར་དུས་ཁོ་དམག་ཐོག་གི་ཉམས་མྱོང་ཆེན་པོ་ཡིན་ཙང་གོ་སྐབས་དེ་དང་བསྟུན་ནས་སི་ཁྲོན་གྱི་ཕྱོགས་ནས་ཚུར་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོང་དུས་དེ་ནས་རྦད་དེ་ས་ཤོར་ནས་འབྲི་ཆུ་ནུབ་རྒྱུད་ཀྱི་བར་དུ་ཕྱིར་འཐེན་བྱས་པ་དང་། ཨ་ནི་གནས་སྐབས་ཀྱི་དམག་མཚམས་བཞག་པའི་ཆིངས་ཡིག་ཅིག་འབྲི་ཆུ་ལ་མཚམས་བྱས་ནས་བཞག་ནས་གང་ལྟར་འབྲི་ཆུ་ཤར་ནུབ་ཟེར་ཡས་དེ་སྐབས་དེ་དུས་གཞི་ནས་བྱུང་བསྡད་པ་ཅིག་རེད་བ། མ་གཏོགས་དེ་གི་སྔོན་ལ་གོང་དུ་ཞུས་པ་ནང་བཞིན་གྱི་སྡེ་དགེ་གི་ལྕང་ར་དང་ཉག་རོང་དང་བྲག་མགོ་ཧོར་སེར་དར་ཁ་ནང་གི་བྲག་མགོ་ཚུན་ཆོད་ལ་བོད་གཞུང་གི་ས་སྲུང་བཅའ་སྡོད་དམག་སྒར་བསྡད་ཀྱི་ཡོད་རེད་ཟེར། ད་གོང་དུ་ཞུས་པ་ནང་བཞིན་ཁོ་དེ་སྲིད་དོན་རྒྱལ་རབས་དང་ཚང་མ་གི་ནང་ལོགས་ལ་ཡོངས་གྲགས་ཆགས་བསྡད་ཡོད་རེད་བ། དེ་གི་སྔ་ལ་ཡར་སོང་བ་ཡིན་ན་རྒྱ་ནག་གི་སྐབས་ནས་བྱས་ནས་དར་རྩེ་མདོ་ཡན་ཆད་དེ་ག་འདྲ་བྱེད་ཀྱི་ཡོད་མེད་དེ་ད་ང་ཚོ་རོབ་ཙམ་ཅིག་ཤེས་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ཡང་ང་ཚོ་བོད་པ་ཁ་ཤས་ཅིག་གིས་འབྲི་ཆུ་ཕན་ཆད་དེ་ལོ་རྒྱུས་ཀྱི་ཐོག་ནས་ཅིག་རྒྱ་སྡེ་ཡིན་པའི་བཟོ་འདྲ་བྱས་ཏེ་དེ་ཡང་རྒྱུན་རིང་པོ་བརྒྱུད་ནས་རྒྱ་སྡེ་ཡིན་པའི་བཟོ་འདྲ་ཅིག་བཤད་བསྡད་ཡ་ཅིག་འདུག་བ། དེ་ཏག་ཏག་བསྡད་ཡོད་ན་མེད་ན་བསམ་བློ་གཏང་དགོས་ཡ་འདྲ་བོ་ཅིག་ཆགས་ཡོད་ས་རེད་བསམ་གྱི་འདུག་དེ་འདྲའི་གི་མདའ་དཔོན་དེ་ཚོ་གི་གནས་སྐབས་ཀྱི་འབྲི་ཆུ་ལ་མཚམས་བཞག་པའི་སྐམ་ཐོག་གྲུ་ཁ་གི་ཆིངས་ཡིག་དེ་ཡང་སྐབས་དེ་དུས་བོད་གཞུང་གི་ངོས་ནས་ངོས་ལེན་བྱེད་ཀྱི་ཡོད་ས་མ་རེད་བ། དེ་ཁྲིམས་མཐུན་ཅིག་ལ་བརྩི་གི་ཡོད་ས་མ་རེད། དེ་འདྲའི་ཆིངས་ཡིག་བཞག་མཁན་གྱི་མདའ་དཔོན་དེ་ཚོ་ལ་དཀའ་ཚེགས་དང་ཆད་པ་ནན་པོ་བཅད་པ་རེད་ཟེར་ཞྭ་སྒབ་པས་བྲིས་ཡོད་རེད་བ། དེ་ལྟར་ད་ལྟ་ང་ཚོས་འབྲི་ཆུ་ཕན་ཆད་དེ་ཅིག་གནའ་སྔ་མོ་ནས་དུས་ཡུན་རིང་པོ་བྱས་ནས་ཅིག་རྒྱ་སྡེ་ཡིན་ཤག་ཤག་འདྲ་བ་ཅིག་བཤད་པ་ཡིན་ན་ཁུངས་དང་ལུང་ག་རེ་ཡོད་ཟེར་ལབ་པ་ཡིན་ན། ང་རང་ཚོ་བོད་པ་གི་ཡིག་ཆ་དེ་འདྲའི་ཁུངས་དང་ལུང་དྲང་ཡ་ངས་ཏོག་ཙམ་ཁག་པོ་མེད་འགྲོ་བསམ་གི་འདུག་ད་གང་ལྟར་དེ་གི་ཐོག་ལ་རྩོད་གཞི་འདྲ་བོ་ཅིག་འདུག་བ། དེ་ཡིན་དུས་རྣམ་པ་ཚོ་ལ་དོ་སྣང་ཡོང་ངེས་ཀྱི་ཆེད་དུ་ངས་ཅིག་ཞུ་གི་ཡོད།